རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ཡང་གནས་མཇལ་ག་སླེབས་བསྡད་ཡོད། ཁྲོམ་དཀྱིལ་ལ་འགྲོ་བསྡད་ཡོད། དེ་རིང་ད་སྟག་མོ་ལུས་སྦྱིན་བྱས། ཡང་ལེ་ཤོད་བྱས། ཨ་ནི་ག་རེ་ཟ། འཕགས་པ་ཤིང་ཀུན། སངས་རྒྱས་སྟོང་སྐུ། འོ་དེ་འདྲ་མཇལ་ག་འགྲོ་ཤག་ད་ཁྲོམ་ཡིན་ས་རེད། འཚང་ཁ་ཞུགས་འདུག་དེ་རིང་ཁོང་ཚོ་ཁྲོམ་ཡིན་ས་རེད། པཱ་ལགས་དང་པཱ་ལགས་པཱ་ལགས། ཕ་ཕྱོགས་ཤིང་ཏོག་ཚོང་དཔོན་ནོར་བུ་བཟང་པོ་གི་དགོན་པ་ལ་ཡོད་དོ། འོ་དེ་རེད། ཨ་ལས་ཚོང་དཔོན་ནོར་བུ་བཟང་པོའི་དགོན་པ་རེད། ང་ཚོ་གཙོ་བོ་དེ་ཚོང་དང་ཉིན་རེ་དང་འབྲེལ་བ་ཡོད་ན་ད་དེ་ལ་གསོལ་བ་སྨོན་ལམ་བཏབ་ན། ད་ཚོང་ཡག་པོ་ཡོང་ཡ་དང་ཉིན་རེ་ལ་དཔེ་དེ་ཡོང་གི་ཡོད་ལ་གོ། དེ་དེ་རེད། ཚོང་དཔོན་ནོར་བུ་བཟང་པོ་ཟེར་ནས་ཤེས་ཀྱི་འདུག་ཨ་ལ། ཚོང་དང་འབྲེལ་བ་ཡོད་ན་དེ་སྨོན་ལམ་རྒྱག་དགོས་རེད། ཚོང་དཔོན་ནོར་བུ་བཟང་པོ་དེ་ཁྱིམ་ནང་ལ་དགོན་པ་ཡོད་རེད། ཚོང་དཔོན་ནོར་བུ་བཟང་པོ་དགོན་པ་ཡིན། ཚོང་པ་འདུག་ཨ་ལ་ལ། ད་ཚོང་པ་འདུག་ཟེར་ལ། འདི་ད་ང་ཚོ་ནང་པ་ཡི་གང་འབྲེལ་བ་ཡོད་ད། ཚོང་དཔོན་ནོར་བུ་བཟང་པོ། ཚོང་དཔོན་ནོར་བུ་བཟང་པོ་གི་དགོན་པ་རེད། ཚོང་ཆུ་རྒྱུག་རྒྱུག་ཡོང་ཡ་ཅིག་སྨོན་ལམ་རྒྱབ་ཤོག་རང་ལ་ཟ་རྒྱུ་ཡོད་པ། བསགས་རྒྱུ་ཡོད་པ། མི་ལ་སྦྱིན་པ་གཏོང་རྒྱུ་ཡོད་པ། ཆུ་མིག་ཏུ་ཟེར། ཨ་ཡ། ད་ལྟ་དེ་སྒྲོལ་མའི་སྐུ་དེ་དཔེ་སྒྲོལ་མའི་སྐུ་བལ་ཡུལ་ནང་ལོགས་ལ་ སྒྲོལ་མ་གསུམ་ནས་གཅིག་དེ་རེད། ར་སྐུ་དཔེ་རྙིང་པ་ལོ་མང་པོ་དཔེ། འདི་སྐབས་སུ་ཡང་སྨོན་ལམ་ལ་དེ་བླ་མ་ཆེན་པོ་ སྒྲོལ་མ་དཀར་མོ། ཨོ་དཀར་མོ། སྒྲོལ་དཀར། སྒྲོལ་དཀར་རེད་ཤག་སྒྲོལ་མ་གསུམ་ཡོད་རེད། གསུམ་ནང་ནས་གཅིག་དེ་རེད། སྒྲོལ་དཀར་རེད་ཤག་སྒྲོལ་ལྗང་། སྒྲོལ་དཀར། སྒྲོལ་མ་སེར་མོ། འདུག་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 སྒྲོལ་མ་རྣམ་གསུམ། སྒྲོལ་མ་རྣམ་གསུམ་བསྡད་འདུག་སྙན་པ་ལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 གསུང་སྐད་ཆུང་དྲགས་རིན་པོ་ཆེ་ལ། ཇོ་བོ་ཆེ་ལྔ་ཟེར་ཡ་ཆེ་ལྔ་ནང་ནས་ད་རྩ་ཆེ་ཤོས་འདྲ་བོ་གཅིག་དེ་ཇོ་བོ་འཛམ་གླིང་དཀར་མོ་ཟེར། གཅིག་ལྷ་ས་ཇོ་བོ་ར། གཅིག་ལྷ་ས་ཇོ་བོ་ཟེར། ལྷ་ས་ཇོ་བོ། འཛམ་གླིང་རྒྱལ་མོ། འཛམ་གླིང་དཀར་མོ། འཛམ་གླིང་དཀར་མོ། ཇོ་བོ་ཤཱཀྱ་མུ་ནེ་རེད། གཅིག་དང་པོ་དེ། ཇོ་བོ་ཨ་ཏི་བཟང་པོ་རེད། ཇོ་བོ་མི་བསྐྱོད་རྡོ་རྗེ་རེད། ཇོ་བོ་འཛམ་གླིང་དཀར་མོ་ཟེར། ཨ་ནི་ད་བཞི་བཞག་ས། དེ་ནི་ད་གཅིག་ག་རེ། གསང་སྤྱོད་ པོ་ཅག་གསང་སྤྱོད་རེད་དེ། མ་རེད་པ། ཨ་ལེ། མགོན་པོ་མ་ཧཱ་ཀཱ་ལ། ནག་པོ་ཆེན་པོ་མ་རེད། མ་ཧཱ་ཀཱ་ལ་ལ་ན། དངོས་གནས་རེད་ཤག་ཨ་མ། ཨའོ་ཨ་ལེ་གོང་དུ། ད་འཕགས་པ་ཤིང་ཀུན་ལ་ཡ། ཞོགས་ཇ་བཏུང་ཡ་རེད། འདི་གཡུག་འདི་གཡུག་པིའུ་ཁྲོ་བོ་རེད། ལག་པ་ཡོད་རྒྱུ་པིའུ་ཁྲོ་བོ་རེད། པིའུ་པི་དུག་ཅག་འཕགས་པ་ཤིང་ཀུན་ལ་འགྲོ་གི་ཡོད། སྐོར་ར། ད་མི་དཀྱིལ་ལ་ཉན་པ་མོ་ཊའི་ནང་སྐོར་ར་འགྲོ་བསྡད་ཡོད་དོ། ཨའོ། གླིང་སྐོར་འགྲོ་བར་ད། ཡ། འཕགས་པ་ཤིང་ཀུན་ཡར་འཛེག་འགྲོ་ཡ་ཡིན་ད། བྱས། ཨོ་ད་ངའི་ཁ་པར་འདི་གཟབ་གཟབ་བྱས་ནས་མ་ཤེས། ཞེད་སྣང་ལ། ཨ་ཡ། ང་ཚོ་ཞིག་གི་སེལ་ཕི་སི་ཊིག་དེ་ཁྱེར་འོང་ཏག་ཏག་ཡིན། སྣང་མ་ཚ་དྲན་པ་ཡི་ཅི་ཞིག་འཛེག་འགྲོ་གི་འདུག་ང་འཛེག་འགྲོ་གི་རེད། དང་པོ་དེ་དེ་མང་འཛེག་ཅི་ཧང་སང་ཡ་རེད། ག་ཅོ་ལོ་སང་ཉལ་འགྲོ་སེ། ཅོ་ཤེས་དེ། སྐོར་ར་ཡང་འགྲོ་ས་ནང་ག་ཨོ་ཧོ། སྐྱབས་མཆི། སྟོན་པ་བཅོམ་ལྡན་འདས་ཕེབས་འདུག་ཨ། སྐྱབས་མཆི། ཨོཾ་མ་ཎི་མ་ཎི་མ་ཧཱ་མུ་ནེ་སྭཱ་ཧཱ། ཨོཾ་མ་ཎི་མ་ཎི་མ་ཧཱ་མུ་ནེ་སྭཱ་ཧཱ། ཨོཾ་མ་ཎི་མ་ཎི་མ་ཧཱ་མུ་ནེ། ཅ་ལག་ཡ་ཞུ་བཙོང་ཡ་འདུག་བོ་དྷི་གི་མཆོད་རྟེན་བྱས། འཕགས་པ་ཤིང་ཀུན་གྱི་མཆོད་རྟེན་བྱས། འདི་རིང་ང་ཚོ་འགྲོ་ས་སྟག་མོ་ལུས་སྦྱིན་མཆོད་རྟེན་ཡོད་པ་ལ། མཆོད་རྟེན་གསུམ་འདི་ལ་མཆོད་རྟེན་རྣམ་གསུམ་བརྩི་གི་རེད། ད་འདི་འཕགས་པ་ཤིང་ཀུན་འདི་སྤྱིར་བཏང་གི་དཔེ་རྩ་ཆེན་པོ་རེད་གསུངས་འདུག་ད་ཡིན་ཙང་འདི་རང་བྱུང་མཆོད་རྟེན་རེད་ཟེར་འདུག་ལ། མི་གིས་བཟོས་བཞག་མིན་པ་རང་བྱུང་མཆོད་རྟེན་ཡིན་པ་ལ། འདི་ནང་ལོགས་ལ་སངས་རྒྱས་ཀྱི་དེ་ནི་རིང་བསྲེལ་ནི་རེད། སངས་རྒྱས་ཀྱི་རིང་བསྲེལ་བཞུགས་ཡོད་རེད། སངས་རྒྱས་ད་དང་པོ་དེ་གི་སངས་རྒྱས་འོད་སྲུང་གི་རིང་བསྲེལ་གྱི་ནི་འཕགས་པ་ཤིང་ཀུན་མཆོད་རྟེན་ལ་བཞུགས་ཡོད་རེད་གསུངས་འདུག་དེ་ཡི་དུས་སྐབས་སུ་མཆོད་རྟེན་དེ་རང་བྱུང་ཡིན་པ་དང་རིང་བསྲེལ་བཞུགས་པ་དེ་འདྲ་ལ་མང་པོ་ལ་བརྟེན་ནས་དེ་མཆོད་རྟེན་དཔེ་རྩ་ཆེན་པོ་ཆགས་ཡོད་རེད། མཆོད་རྟེན་ཁོ་རང་ཁོ་རང་། དེ་རྗེ་བཙུན་འཇམ་པའི་དབྱངས་ཕེབས་ཡ་དེ་འདི་རེད། རྗེ་བཙུན་འཇམ་པའི་དབྱངས་ཕེབས་ས་དེ་མ་འོ་ལ། ཨ་ལས་ལགས་ལགས། ཨ་ལས་ལགས། ད་དེ་ན་དེ་མཆོད་རྟེན་རྩ་ཁ་ཚད་མང་པོ་འདུག་ཨ། དེ་ཚོ་ཆ་ཚང་ད་དེ་མ་བསྟན་ཅན་ཅན་རེད། རང་བྱུང་མ་རེད། རང་བྱུང་མི་ཟེར་གི་རང་བྱུང་། རང་བྱུང་། འཕགས་པ་ཤིང་ཀུན་ཟེར་དེ་རང་བྱུང་གི་ཁོ་འདྲ་འདྲ་བོ་ཅིག་རེད་འདུག་ལ། རང་བྱུང་མཆོད་རྟེན། འཕགས་པ་ཤིང་ཀུན། རང་བྱུང་མཆོད་རྟེན། མི་ཡིས་བཞེངས་པ་མ་ཡིན་པ་རང་བྱུང་ལ་འདུས་ད། མི་ཡིས་བཞེངས་པ་མ་རེད། མཆོད་རྟེན་རྣམ་གསུམ་ཞུ་ཡ་དེ་མཆོད་རྟེན་གཅིག་མཆོད་རྟེན་བྱ་རུང་ཁ་ཤོར་བྱས། གཅིག་འཕགས་པ་ཤིང་ཀུན་མཆོད་རྟེན་བྱས། གཅིག་འཇིགས་སུ་རུང་། འཇིགས་སུ་རུང་མ་རེད་ད། སྟག་མོ་ལུས་སྦྱིན་གྱི་མཆོད་རྟེན། འཇིགས་སུ་རུང་ག་དུས་ལ་ཤོར། ད་འདི་སྐས་འཛེག་300་ལྷག་ཞིག་ཡོད་རེད། ནི་མར་འགྲོ་ན། Make like grass. Grass. ང་ཚོ་ནི་མོ་ཊ་ནང་ཡར་སླེབས་ཡིན། རྡོ་རྗེ་ཆེན་པོ་ཞིག་འདུག་འདུག་མི་འདུག་བསྡམས་ཚར་ཤག་ཚུར་ཤོག་ དྲིལ་བུ་བསྡམས་བཞག་ཤག་हम छोड़ेगा, आप पकड़ेगा, हम छोड़ेगा, आप पकड़ेगा। ये तो पता है हमें। काठमांडू। ཨོ་དེ་ག་བི་ལོག་ཨིས་གོན་ལེ་མེན། གོན་ཐུབ་ཡག་ར་མི་འདུག་ཁམ་བུ། སྤྲེའུ་ཁྲོ་བོ་རེད་བསྟན་འཛིན། སྤྲེའུ་ད་ནི་ཁྲོ་མ་སོད་ཁྱོད་ལ། སྤྲེའུ་དྲན་པ་བརྗེད་ཟེར། སངས་རྒྱས་ཡོད་པ་ནི་བཞག་ད་ཡང་ལེ་ཤོད་སླེབས་སོང་ང་ཚོ། ཡང་ལེ་ཤོད། ཡང་ལེ་ཤོད་ཀྱི་པཎྜི་ཏ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། གར་ས། ཨའོ། མགྲོན་ཁང་ཡིན་ན་མགྲོན་པོ་ཡིན་ན་ཧ་གོ་མ་སོང་རེད། ད་གང་ལྟར་ཡང་ལེ་ཤོད་སླེབས་སོང་། ཡང་ལ། ཡང་ལེ་ཤོད་སླེབས་སོང་། དེ་སྐྱབས་སུ་མཆི། ཞབས་བརྟན་གནང་ཡས་འདུག་ནང་ལོགས་ལ། ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་གྱིས་ཤོག། སྒྲོལ་མ་རང་བྱུང་རེད། ཡིན་རྒྱུ་གང་དེ་འཁྲུངས་སྐོར་རེད་ཟེར་ནས་འཁྲུངས་བཞིན་པར་བྱ། དེ་ནི་རྒྱ་གར་ཡི་དེ་ཤོད་བང་ཆེན་ཟེར་དེ་ག་དེ་ཤོད་གང་ག་དེ་དེ་ང་རང་ཚོ་ད་ཡོད་ན་མེད་ན། རང་བྱུང་བྱས། སྒྲོལ་མ་ཡང་སྒྲོལ་མ་ཡང་སྒྲོལ་གསར་བ་འཁྲུངས་སྐོར་རེད་ཟེར། འདི་བར་དུ་བྱས། གྲོགས་པོ་ནང་ལོགས་འདི་མི་བྱེད་དགོས་འདུག་པདྨ་སིདྡྷི་ཧཱུྃ། ཨོཾ་བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། ཨོཾ་བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། མ་ཤུ་མ་ལེ་དེ་རྒྱལ་སེ། མ་ཡོང་དེ་རྒྱལ་རེད། ལོ་ལོ། ཨོཾ་བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། ཨོཾ་བཛྲ་གུ་རུ། རྡོ་རྗེ་གླུ་ལེན་པའི་ཚེ། རྒྱལ་ཆེན་སྤྱན་སྔར་ཚོགས་བསགས་ཕྱིར། གཙུག་ན་ལྕགས་ཀྱི་ཕུར་པ་བསྣམས། གཉིས་སུ་མེད་གཉིས་མེད་གྲུབ་པ་འཛམ་གླིང་རྒྱན། ཐུགས་རྗེས་བདག་ལ་བྱིན་གྱིས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། པདྨ་འབྱུང་གནས་ཞེས། རྫོགས་པའི་སངས་རྒྱས་དངོས་སུ། དེ་འདྲའི་སྒྲུབ་ཕུག་ཡོད། ཡང་ལེ་ཤོད་ཀྱི་བྲག་ཕུག་གུ་རུ་རིན་པོ་ཆེ་ད་དེ་ལ་ཕུར་པ་ཡོད་བ། ལའོ་ལའོ། ཕུར་པ་སྒྲུབ་ས་དེ་ལ་རེད། ཨ་ལེ་ལགས་སོ། ཕུར་པ་དེ་ལ་སྒྲུབ་བརྟན་མ་བཅུ་གཉིས་གདམས་པ་དཔག་ཟེར། ཨོ་ཡོ་ཡོ་ཡོ། སྐྱབས་སུ་མཆི། ཕུར་པ་སྒྲུབ་ས་ཡང་ལེ་ཤོད་ཀྱི་ཕུར་པ་སྒྲུབ་ས་རེད། བརྟན་མ་12་དམ་བཏགས་ཡ་དེ་ཕུར་པ་དེ་རེད། ཨོ་དེ་རེད། བརྟན་མ་12་དམ་ལ་བཏགས། ཕྱག་འཚལ་ཕྱག་འཚལ། ཕྱག་འཚལ་དེ་འདྲ་ཞིག་ཕྱག་འཚལ། བརྩེ་བས་བདག་སོགས་ལམ་སྣ་དྲོངས། གོམས་པས་བདག་ནི་འཁོར་འདས་རིན་པོ་ཆེ་སྐུ་འདུག་ཕེབས་ཕེབས། ཨའོ། ལ། ཁོ་ག་རེ། གཅིག་སྤྲད་ནས་གཅིག་གཉིས་གཅིག་ཉོ་བར་ལོག་ད་མ་ག་རེ་ག་རེ་འདི་ག་རེ་ག་རེ། སྐམ་པོ་རེད་སྐམ་པོ། ཀྱ་ཡེ། ཁུན་ཆུ་ལུང་ལ་ན། Fruit है कि ये sweet है? Thank you so much. Thank you. རྗེ་བཙུན་སྒྲོལ་མ་སྐུ་ཡོད་རེད་ཟེར། तारा है। तारा किधर? अंदर। ऊपर। ཕམ་སྟེང་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ། ཨ་ལས་སྒང་ལ་ཡོང་གི་ར། ག་ནས་འདི་ནས་རེད། ལགས་ལགས། མོ་ཊ་ནང་སླེབས་ཚར་ད། ཡང་ལེ། ཕོ་ཊོ་ནང་། Stop. ले लिया। तारा कहाँ है? तारा देवी, ये तो। འདི་ལ་ཚོང་རྒྱག་ཡིན་འདུག་ཡ། བོ་དྷི་ཕྲེང་ང་། བོ་དྷི་ཕྲེང་ང་། གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ་རེད་ད། དེ་མེ་ཏོག་དེ་ཅི་འདྲ་ཅིག་ན་ལོ་མ་བཅོ་མེད་ལིང་ཤེས། ལོ་མ་དེ་མེ་ཏོག་རེད། རེད་ལེ། ལོ་མ་ཡོད་ལོ་མ་ཡོད། འགྲོ་ཤི་འདུག་དེ་ཅི་ན། གར་དོ། འདི་དེ་རེད་བ། ད་སྤྱིར་བཏང་གི་དེ་ཉི་མ་ང་ཚོ་འཇམ་དཔལ་དཀར་ཀུན་འགྲོ་མཇལ་ས་ཅིག་ཡོད་རེད་བ། ཉ། འདི་དེ་མཚོ་རེད་ཟེར་གི་འདུག་ཨ། མཚོ་རེད་ཟེར་གི་འདུག་འཇམ་དཔལ་དབྱངས་ཀྱི་ད་ལྟ་ཡང་སློབ་མ་ག་ནས་ཞུ་མཁན་ཅིག་གིས། འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་ཅིག་ཡོད་རེད། ཁོང་གིས་དེ་ནས་རལ་གྲི་གིས་མཚོ་དེ་དུམ་བུ་བཏང་ནས་མཚོ་དེ་སྐམ་པོ་བཟོས་ནས་ཨ་ནི་དཀར་ཀུན་འགྲོ་མཇལ་ས་དེ་མར་འདོན་རེད་བ། འཇམ་དཔལ་དབྱངས་ཀྱི་རལ་གྲི་གིས་བཅད་ས། Not came གི་འཇམ་དཔལ། འཇམ་དཔལ་དབྱངས་རལ་གྲི་གིས་བཅད་ནས་མཚོ་བཟོས་རེད། དེ་ཟམ་པ་དང་ཟམ་པ། མཚོ་བཏོད་བྱས་ཨ་ནི་རྒྱུག་ཆུ་བཟོས་རེད། མཚོ་རལ་གྲི། མཚོ་རལ་གྲི། ལགས་སོ། ང་ཚོ་སངས་རྒྱས་སྟོང་གི་སྐུ། སངས་རྒྱས་སྟོང་སྐུ་མཇལ་ཁ་ལ་འགྲོ་ཡ་རེད་ཤག་སྐྱབས་སེ་ཡི་ཚོང་ཁང་ནང་ལོགས་རྒྱལ་བ་རིན་པོ་ཆེ་སྐུ་པར་ཡག་པོ་ཞིག་འདུག་མཇལ་ཁ་ན་ནི། ཧི་མ་ཅལ་གྱི་ཞྭ་མོ། ད་ལྟའི་ས་ཆ་དེ་ནི་པར་མེད་གསུང་གི་རེད། དེ་ནི་དམག་གི་བླ་མ་ཆེན་པོ་ཅིག་གིས་དེ་ནི། ད་ཁོང་རྡོ་རྗེ་གདན་ཕེབས་ཏེ་རྡོ་རྗེ་གདན་མཆོད་རྟེན་མཇལ་རེད་བ། འདི་འདྲ་བ་ཞིག་བལ་ཡུལ་ལ་དགོས་ཀྱི་འདུག་གསུངས་ནས་དེ་ནི་རྡོ་རྗེ་གདན་རང་ནས་གསར་དུ་ལོག་ནས་འཁྱེར་ཡོང་། འདི་ནང་ལ་ཡོད་གསུངས་ནས། འདི་ནང་མཆོད་རྟེན་དེ་ནང་ལ་སངས་རྒྱས་སྐུ་སྟོང་དཔེ་ཞིག་गाड़ी देने जाए। འདི་ནང་ལོགས་འཛུལ། ཨ་དེ། ཕྱོགས་གཉིས་ཀ་ལ་ཡང་འདུག་རེད་རེད། དེ་བླུ་ཡོན་ཞུ་སར། བླུ་ཡོན་ཞུ་སར་དེ། སྐུ་བླུ་ས་རེད་ཤག་པར་རྒྱ་ཆོག་མེད་བྲིས་མི་འདུག་ འོ་དེ་གཅིག་པར་འདུག་ཡ། འོ་ད་གིན་ང་ཚོ་འགྲེལ་བཤད་སྐྱོན་མཁན་གྱིས་སྐྱོན་སོང་། རྡོ་རྗེ་གདན་མཆོད་རྟེན་མཇལ་བ་དང་འདི་མཇལ་བ་གཉིས་གཅིག་པ་རེད། འདྲ་བོ་འདུག་རྡོ་རྗེ་གདན་ནས་ས་དབོར་རེད། ཚུར་དབོར་ནས་དེ་ལ་བཞེངས་པ་རེད། སྐྱབས་ཆེ་དེ། མཆོད་མེ་ཕུལ་ས་འདུག་ད་དེ་མཆོད་མེ་ཕུལ། སྟོང་ཡོད་རེད། སངས་རྒྱས་སྐུ་སྟོང་ཡོད་རེད་ད་དེ་ན། སྟོང་སྐུ་ལས་ཡིན་ས་རེད། བརྐོས་རྒྱག་རྒྱུ་རོགས་འདུག་ར། དེ་མཆོད་མེ་ཕུལ་ས། སྐད་རྒྱག་འདུག་རྒྱ་སྐད་རྒྱག་འདུག་རྒྱ་སྐད་རྒྱག་འདུག་མ་ཤོག་འདི་ད་ག་ནི་མ་ཡོད་ལ། མ་ཤོག་མ་ཤོག་མ་རེད། Mahabuddha Temple Preservation Organization. སངས་རྒྱས་སྟོང་། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ། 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 ཨའོ། ཨོའེ་མི་ལོག་འགྲོ་འདུག་ཚང་མ་ཨ་མོང་འགྲོ་འདུག་འགྲོ་འདུག་ཨ་མོང་འགྲོ་འདུག་ཁྱོད་རང་གཅིག་པུ་ལྷག་རེད་ད། ཚུར་འདི་ནས་ཚུར་ཤོག་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ། ཟམ་པ་ཨ་ནི་འགྲོ་འདུག་ཟམ་པ་དེ་ཟམ་པ། ལ། ནས་དང་ཁ་ལག་ཟ་ས་ཆ་ལ་རེད་ས། ཨ་མ་མ་མ་ཡུལ་ལྗོངས་དེ་འདྲ་སྙིང་རྗེ་འདུག་བོ་པེ་ཟ་ཇི། ཨའོ། མཁྲིས་པ་ན་སོང་། གྲོད་པ་ན་སོང་ལོ་ནས། གྲོད་པ་ན་སོང་། ནས། སྐྱིད་ཞུ་འདུག་ཧོ་དོ། ལའོ། སྟག་མོ་ལུས་སྦྱིན་མཆོད་རྟེན་འདི་རེད། ཨོ་སྐྱབས་སུ་མཆི། ཁྱི་ཨབ་ལེགས་འདུག་ད་དེ་ལ། ཨ་ལས་ཁོང་ཚོས་སྐུ་པར་སྒྲོན་བཞུགས་ཤག་མཆོད་རྟེན་རྣམ་གསུམ་གྱི་ཡ་གྱལ་གཅིག་རེད་བ་ལ། ད་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐུ་ཚེ་གཅིག་ལ་སྐུ་ལུས་སྦྱིན་པ་བཏང་རེད་བ། ལའོ་ལའོ། ནི་ཁོང་གིས་ད་རུས་པ་དང་ད་དབུ་སྐྲ་དེ་ཚོ་འདི་ན་བཞུགས་ཡོད་གསུངས་ཨ་ལས་ལོས་ལོས་སྐུ་རུས་དང་། དེ་ལ་ད་ང་ཚོ་མཆོད་རྟེན་རྣམ་གསུམ་གྱི་རིང་བསྲེལ་མཆོད་རྟེན་ཆགས་ཡོད་རེད། ལའོ། དེ་ཀྱང་སངས་རྒྱས་རང་དང་འབྲེལ་བ་ཡོད་པའི་མཆོད་རྟེན་ཆགས་དུས། ལའོ། མཆོད་རྟེན་རྣམ་གསུམ་ཟེར་རྩ་ཆེན་པོ་བརྩི་དགོས་ཅིག་འདི་རེད་བ་ལ། ལའོ་ལའོ། འདི་ང་རང་ཚོ་བཤད་སྲོལ་ལ། དེ་ཚོ་གསུམ་དེ་ཉི་མ་དུས་གཅིག་ལ་མཇལ་སོང་ན། ལའོ། དེ་གཅིག་ལ་བསོད་ནམས་ཆེན་པོ་དང་ཉི་མ་ང་རང་ཚོ་དགེ་བ་འདུན་པ་དང་ཚང་མ་ལ་ཉི་མ་བཤད་སྲོལ་ཅིག་ཡོད་རེད་བ། ལའོ་ལའོ། ད་དེ་ཡེ་ཤེས་གཞི་གསུམ་གྱི་དེ་ཚང་མ། ལགས་རེད་ལགས་རེད། མཆོད་རྟེན་རྣམ་གསུམ་གྱི་ཉི་མ་གཅིག་ལ་དེ་ནི། ལགས་ལགས། ཁོ་ཐུབ་པའི་གི་ད་ཤུགས་རྒྱག་གོ། ལའོ་ལའོ་ལའོ། ཝེ་འདི་ཁྱི་ད་གི་ཨའུ་ལ་ཚ་སྟ། གོ་སེ། ང་ཚོ་ཆུ་མིག་པ་ཡ་ནི་འདི་དང་པོ་ཁ་ལག་ཟ་བཞག་ན། ལའོ་རེད་རེད་རེད་ལགས་རེད། ལགས་རེད་ལགས་རེད། ལགས་རེད། ད། སྟག་མོ་ལུས་སྦྱིན་གྱི་མཆོད་རྟེན་གཅིག་དེ་འདུག་ཟེར། འདི་ནས་ཡར་འགྲོ་ཤག་ས་དེ་ཡར་ཚང་མ་འཛེག་དགོས་འདུག་ས་ས་ཅི་ཤ་ཤ་ལང་ག་ཨོ་ཡ་ས་ཕི་ནས་ཡར་འདུག་སླེར། དེ་ངལ་གསོ་རྒྱག་ས་འདུག་འདི་ནས་ཡར་ད་འདོད་འདུག་སྤྲོ། འདུག་སྤྲོ། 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 འདི་ཡར་འཛེག་དགོས་འདུག་ད། ཧ་ཧུ་ལ་ཤི། ཧ་ཧུ་ལབ་ཤི་ད། ག་འདྲ་རེད། कालो जान्छ। नमस्कार। After found only on སྟག་མོ་ལུས་སྦྱིན་དེ་དང་དེ། In this forest, yes, not exactly. འདི་ཁྲིད་དང་། And then this is the male. Yes, this is the male. ཡ། མཆོད་མེ་ཁང་། སྐྱབས་སུ་མཆི། སྟག་མོ་ལུས་སྦྱིན། ཨ་མ་ཕབ་འགྲོ་གི་ཡོད། ཤོ་མ་འཇུ་བ་ཁྱེད་རང་གཉིས། ཁོ་བཟུང་ཁྲིད་འགྲོ་ག་བྱེད་གོ། ཨ་ཡིན་གྱི། བརྩེ་བ་འདི། བརྩེ་བ་འདི་ལ་ཁ་མ་སྟ་ལེ་ཅན། མ་ངས་ཁོ་ད་བཟུང་ཁྲིད་འགྲོ་ག་བྱེད་གོ། ཨ་ཡེ། འདིར་ད། ཡུམ་ཆེན་མོ། ཡ་ད། སྟག་ཚང་། སྟག་མོ་གི་ཚང་དེ་ལ་འདུག་སྐྱབས་སུ་མཆི། འདི། Tiger's Den། ཚང་། སྐྱབས་སུ་མཆི། ད་འདི་ནས་འདུག་སེ་འགྲོ། སྐྱབས་སུ་མཆི། ཨ་མ། སུས་སྤྲད་སོང་། ཉོ་ཡིན་པ། ཉོ་ཡིན། སྒོར་མོ་50། འདི་ཁྲིད་དོ་དེ། ཀུན་ཤི། ཀོན་ཌི་ཡ་རེད། ག་རེ་ང་། ཨ་ཤོ་ཅི་འཁོར་ལྔ་སྡེ་བཟང་པོ་རེད། ཀུན་ཤི། ག་འདྲ་རེད། ཀོན་ཌི་ཡ། ཨ་ཤོ་ཇི། བཱས་པ། མ་ཧཱ་ན་མ། བྷ་དྲི་ཀྲི་ཤ། ཨ་ལེ་འཁོར་ལྔ་སྡེ་བཟང་པོ་རེད། ང་ཏིས་ལོག་འདུག་ཁོ་རང་གཅིག་པུ་ལོག་ག་རེད་ཤག་ཁོ་གཉིས་གཅིག་པ་རེད་ཤག་ལགས། དེ་ནས་ཨ་ཅེ་སྟག་མོ་ལུས་སྦྱིན་ཕྱིན་ནས། སྐྱིད་པོ་བྱུང་སྟེ། སྐྱིད་པོ་འདུག་བྱིན་རླབས་ཆེན་པོ་འདུག་བསོད་ནམས་ཆེན་པོ་བྱུང་། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ཨ་ཁུ། Thank you. རྒན་ལགས་དེ། མ་རེད་མ་རེད། ང་ལ་འདི་སྤྲད་ལེ་རེད། རྒན་ལགས་ལ་ཕྱུ་ར་སྤྲད་ལེ་ད། ཡག་ག་ལ། བུ་ཚུལ་ཁྲིམས་ཐུགས་རྗེ་གནང་། ང་དང་འདི་རེད། བཀའ་དྲིན་ཆེ། ཚོགས་པ་ཚོགས་དེ་བྱ། འགྲོ་འདི། ཁྲ་འགུ་རིན་པོ་ཆེ་རེད་དཀྱིལ། རྒྱལ་བ་ཀརྨ་པ་ལྷན་རྒྱས། རྒྱལ་བ་རིན་པོ་ཆེ་ལྷན་རྒྱས། ཁྲ་འགུ་རིན་པོ་ཆེ་རེད། ཁྲ་འགུ་རིན་པོ་ཆེ། དགོན་པའི་དགོན་བདག་དགོན་པའི་དགོན་བདག་རེད་ད། དགོན་པ་འདི་གི་བདག་པོ། མི་རྟག་པ་དང་སྡུག་བསྔལ་བ་རྣམས་ལས་ཐར་པའི་ཐབས་ག་རེ་བྱེད་དགོས་རེད་ཅེ་ན། དམ་པའི་ཆོས་ཉམས་སུ་བླངས། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་གསོལ་བ་བཏབ། སྨོན་ལམ་བརྒྱབ། དེ་ལྟ་བུ་གནང་དགོས་པ་ཡིན། དིང་རི་80་བ་ཕལ་སྐད་དུ་དཔྲལ་བ་བློ་དམན་འཇུག་པའི་སྒོ་ལས། ར་སྟར། ཨ་མ་དེ། མདོར་ན་རྗེ་བཙུན་བླ་མ་བླ་མའི་གསང་གསུམ་གྱི་མཛད་བཟང་འོད་ཀྱི་ཕུང་པོ་ཉེར་རྫོགས་པའི་བློ་ལྡན་ཉི་གཞོན་གསར་པའི་དཀྱིལ་འཁོར་ཆེ། རྒྱལ་བསྟན་པད་ཚལ་རྒྱས་ཕྱིར་མྱུར་བྱོན་གསོལ། བྱང་རྩེ་ཆོས་རྗེ་རིན་པོ་ཆེ་སྒོ་ཟོག་རིན་པོ་ཆེ། སྒོ་ཟོག་རིན་པོ་ཆེ་གི་ཁོང་དགོངས་པ་རྫོགས་ཚར་ཡིན་བསམ་སོང་། ཁ་ཆེ་ཡིན་ཡང་མིན་ན། ད་འདི་གི་ཨ་ནི་ཡང་སྐྱར་སྐུ་སྐྱེ་བཞེས་ཆེད་དུ་སྐྱེ་བ་བཞེས་ཆེད་དུ་སྨོན་ལམ་གནང་འདུག་ཨ། འདི་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་དེ་འདུག་ཨ། མྱུར་ལམ་མཐར་ཐུག་སྙན་བརྒྱུད་སྒྲོན་མ་ཆེ། འགྲོ་ཀུན་ཐར་པའི་སྣང་ཆེན་ལ་སྦྱར་ནས། འབྲེལ་ཚད་སྐུ་གསུམ་གོང་དུ་ཁྲིད་མཛད་པའི། འཁྲུལ་བྲལ་ཡང་སྲིད་མྱུར་དུ་འབྱོན་པར་མཛད། འབྱོན་པར་མཛོད། གཏིང་རིང་འཁོར་བའི་རྒྱ་མཚོ་འཇིགས་རུང་བར། ལས་ཉོན་ཆུ་སྲིན་འབུམ་གྱིས་གཙེས་པ་ཡི། ཉམ་ཐག་འགྲོ་ཀུན་སྐྱོབ་པའི་དཔའ་བོ་ཆེ། ཕ་གཅིག་རྗེ་བཙུན་བླ་མ་དེ་རིང་དྲན། ངེས་དོན་སྙིང་པོའི་རིང་ལུགས་སྒྲུབ་བརྒྱུད་ཀྱི། ཟླ་བྲལ་ལུང་རིགས་སྨྲ་བའི་སེང་གེ་ཡིས། ལྟ་དམན་རི་དྭགས་ཟིལ་གྱིས་གནོན་བཞིན་དུ། གློ་བུར་ཞི་བའི་དབྱིངས་སུ་གཞོལ་མཛད་དགོངས། ཞེ་ཆེན་རབ་འབྱམས་རིན་པོ་ཆེ་རེད། དགའ་ལྡན་ཁྲི་པ་གི་ཁར་གསུངས་ཤག་ལུང་རྟོགས་རྒྱལ་བསྟན་འཛིན་ལ་མངའ་བརྙེས་ཤིང་། ཉམ་ཐག་འགྲོ་བ་སྐྱོང་ལ་ཆེས་དཔའ་བ། མ་ལྟར་བརྩེ་བས་བདག་ཅག་སྐྱོང་མཁས་པའི། དྲིན་ཅན་བླ་མ་དྲན་པའི་གདུང་དབྱངས་འབོད། འདིར་སྐྱབས་སུ་མཆི། འོག་མིན་ཞིང་ནས་བཀའ་བརྒྱུད་བླ་མའི་ཚོགས། ཏིལ་གྱི་གོང་བུ་ཕྱེ་བ་ལྟ་བུ་ཡི། རྗེ་བཙུན་བླ་མའི་ཐུགས་རྗེ་རབ་བསྐུལ་ཏེ། སྤྲུལ་པ་ཟླ་ཤེལ་མྱུར་དུ་འཆར་བར་མཛོད། དེ་ནས་ཟུར་དུ་སི་ཏུ་རིན་པོ་ཆེ། ངེས་པ་ལྔ་ལྡན་ལོངས་སྤྱོད་ཡོངས་རྫོགས་ཀྱི་སྐུ་མཆོག་འཇིག་ཚོགས་འཛིན་པའི་ཞེན་པ་རང་གྲོལ་དུ་ཞིག་པ། སྒྲུབ་བརྒྱུད་བསྟན་དང་སྐལ་ལྡན་གདུལ་བྱ་ལ་དགོངས་ཏེ། སླར་ཡང་སྤྲུལ་པའི་ཟླ་ཞལ་མྱུར་བ་རུ་སྟོན་མཛད། སི་ཏུ་རིན་པོ་ཆེ། འོ་ཡ་ད་ཁྲ་འགུ་དགོན་པ་གི་ཇ་ཁང་རེད་ཤག་རིང་ནས་ཐུགས་བསྐྱེད་དམ་བཅའི་གོ་ཆ་ཡིས། འགྲོ་བ་སྤྱི་དང་ཉམ་ཐག་བུ་སློབ་རྣམས། ཡལ་བར་མ་དོར་དབྱིངས་ནས་བརྩེ་བས་དགོངས། མཚུངས་བྲལ་ཡང་སྤྲུལ་ཟླ་ཞལ་མྱུར་འཆར་གསོལ། ད་རིན་པོ་ཆེ་ཁྲ་འགུ་རིན་པོ་ཆེ་དགོངས་པ་རྫོགས་ཚར་འདུག་ཨ། འདིའི་ཡང་སྲིད་མགྱོགས་པོ་ཕེབས་ཡ་གི་བླ་ཆེན་ཁག་གི་སྨོན་ལམ་རེད་ཤག་ཐུགས་སྨོན་གསོལ་བ་སྨོན་ལམ། དགེ་བཤེས། རྒྱལ་བ་རིན་པོ་ཆེ། ཁྲ་འགུ་རིན་པོ་ཆེ། རྒྱལ་བ་ཀརྨ་པ། རེད་ཤག་ད་ང་ཚོ་ངལ་གསོ་རྒྱག་ཇ་འཐུང་བསྡད་ཡོད། ཨམ་ལ་རེད་ཅོ་ཅོ། ཨམ་ལ་ཨམ་ལ་རེད་ད། ཁོ་རང་ཚོ་ཨམ་ལ་ལབ་འདུག་མིང་ཨམ་ལ་ག་རེ་བོང་བུ་ད་ཞེ་འདི་ཨམ་ལ་ཀྲུ་ག་དང་ཅུར་པོ་ཡོད་གོ། བོ་དྷི་ཕྲེང་བ་ལྗང་གུ་འདི་འདྲ་འདུག་སྟེ། ད་སྒྲོལ་མ་གསུང་བྱོན། སྒྲོལ་མ་གསུང་བྱོན་ཡོད་ས་ལ་འབྱོར་སོང་ང་ཚོ། རྒྱ་ཆོག་གོ་ས་འདི། དེ་པར་རྒྱ་ཆོག་གོ་ཟེར། རྗེ་བཙུན་སྒྲོལ་མ་བོད་ལ་ཕེབས་ཀྱིན་གསུངས་རེད་ས། ཨ་ནི་བཏང་ཡོད་མ་རེད། མ་རེད་དེ་བཞུགས་ཡོད་ར། བོད་ལ་ཕར་ཐེག་གིན་གསུངས་རེད་ས། ཨ་ནི་བོད་ལ་ཕེབས་མ་ཆོག་ཅེས་བསྡམས་བཞག་རེད། ཨ་ནི་ཐུགས་ཕམ་བྱུང་ཡོད་ས་ར། ཨ་ནི་དབུ་མར་སྒུག་བྱས་བཞུགས་འདུག་ཨ། དེ་སྐུ་ཁྲོས་པའི་རྣམ་པ་འགྲོ་རེད་ཤག་སྒྲོལ་དཀར་དང་ལྗོན་ལྗང་། སྒྲོལ་དཀར་རྡོ་རྗེ་འཇམ་དཔལ་དབྱངས་རྡོ་རྗེ་སེམས་དཔའ། འཇམ་དཔལ་དབྱངས་གོ། འཇམ་དཔལ་དབྱངས། ག་དོ། རྡོ་རྗེ་སེམས་དཔའ། རྡོ་རྗེ་སེམས་དཔའ། རྡོ་རྗེ་སེམས་དཔའ་རེད། སྒྲོལ་དཀར་རྡོ་རྗེ་འཇམ་དཔལ་དབྱངས། འཆི་མེད། འཇམ་དཔལ་དབྱངས་གོ། ཕྱག་12་འཇམ་དཔལ་དབྱངས། དེ་སྒྲོལ་མ་དཀར་པོ་སྒྲོལ་མ་ལྗང་གུ། དཀྱིལ་མ་དེ་འཇམ་དཔལ་དབྱངས་རེད། འཇམ་དཔལ་དབྱངས། སྒྲོལ་མ་དཀར་པོ་སྒྲོལ་མ་ལྗང་གུ། ཡ། སྤྱན་རས་གཟིགས་རེད་ལབ་སོང་། རྗེ་བཙུན་སྒྲོལ་མ་རེད་ཤག་སྙིང་རྗེ། ང་དགུ་རེད་ཤག་འདུག་སྒྲོལ་མ་གསུང་བྱོན། ཉི་མ་ལོག་འགྲོ་ཡོད། ཚེས་བཅུ་གི་དགོང་དག་བོ་དྷི་ནཱཐ་མཆོད་རྟེན། ཀ་ཐ་མན་ཌུ་བལ་ཡུལ་མཆོད་རྟེན། འགྲོ། འགྲོ་འགྲོ།